ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་གྱིས་བདུན་ཕྲག་རྗེས་མའི་གཟའ་མིག་དམར་ཉིན་མོར་ཕོ་བྲང་དཀར་པོར་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་འགོ་ཁྲིད་རྣམ་པ་མགྲོན་འབོད་གནང་རྒྱུ་ཡིན་པ། དེའི་དམིགས་ཡུལ་ནི་གཞུང་གྲོན་གཏོང་ཆེད་བུ་ལོན་གྱི་ཚད་བཟུང་སྟངས་ཐད་ཆབ་སྲིད་ཚོགས་པ་གཉིས་དབར་གྱི་འགལ་བ་དེ་སེལ་ཆེད་ཡིན་འདུག། ནོར་མཛོད་དྲུང་ཆེ་ཇེ་ནེད་ཡེ་ལེན་གྱིས་གལ་སྲིད་གྲོས་ཚོགས་ཀྱི་བུ་ལོན་གྱི་ཚད་མི་སྤར་ན། ལོ་འདིའི་ཕྱི་ཟླ་6་པ་ནས་འགོ་བཙུགས་ནས་ཨ་རིའི་གཞུང་གི་འགྲོ་སོང་གཏོང་མི་ཐུབ་པ་ཆགས་རྒྱུ་ཡིན་པ་བརྡ་བཏང་པའི་རྐྱེན་གྱིས་སྲིད་འཛིན་གྱིས་མགྲོན་འབོད་དེ་གནང་ཡོད་པ་རེད། Since 1789, the United ཕྱི་ལོ་1789་ལོ་ནས་བཟུང་ཨ་མི་རི་ཀའི་གཞུང་གི་འགྲོ་སོང་ཆད་ལྷག་མེད་པར་བཏང་ཐུབ་ཡོད་པ་དང་། མུ་མཐུད་དུ་དེ་ལྟར་བྱེད་དགོས་ཀྱི་རེད། བདུན་ཕྲག་སྔོན་མར་གྲོས་ཚོགས་འོག་མའི་ནང་སྤྱི་མཐུན་ཚོགས་པ་གྲངས་མང་གིས་བཏོན་པའི་ཁྲིམས་འཆར་ནང་གཞུང་གི་འགྲོ་སོང་མང་པོ་བཅག་ནས་བུ་ལོན་གྱི་ཚད་སྤར་ཡོད་པ་དེ་ལ་དམངས་གཙོ་ཚོགས་པ་གྲངས་མང་ཡིན་པ་གྲོས་ཚོགས་གོང་མས་མོས་མཐུན་གནང་མེད་པ་རེད། We pay our bills. ང་ཚོས་སོ་སོའི་འགྲོ་སོང་ཕྱིན་པ་ལ་དངུལ་སྤྲད་དགོས་ཀྱི་རེད། གྲོས་ཚོགས་འོག་མའི་ནང་ལ་སྤྱི་མཐུན་ཚོགས་པ་ནང་ནས་མེ་གའམ་ཨ་རི་བསྐྱར་དུ་རླབས་ཆེན་བཟོ་རྒྱུ་འཛིན་མཁན་གྱི་ཕྱོགས་གཏོགས་པ་ཁ་ཤས་ཀྱིས་ཚོད་འཛིན་མེད་པའི་སྒོ་ནས་གཞུང་གྲོན་བཙན་ཁྲིད་མེད་པའི་སྒོ་ནས་ང་ཚོས་བྱེད་དགོས་ཀྱི་རེད། ཕོ་བྲང་དཀར་པོའི་དགོས་འདུན་ནི་དང་པོ་བུ་ལོན་གྱི་ཚད་སྤར་དགོས་རྒྱུ་དང་། དེའི་རྗེས་ལ་གོམ་པ་གཉིས་པར་གཞུང་གི་འགྲོ་གྲོན་ནང་ནས་ཁག་ཅིག་བཅག་རྒྱུའི་སྐོར་གྲོས་བསྡུར་བྱེད་རྒྱུ་ཡིན་པ་རེད། འོན་ཀྱང་ཕྱོགས་འགལ་ཆབ་སྲིད་ཚོགས་པའམ་སྤྱི་མཐུན་ཚོགས་པ་གྲངས་མང་ཡིན་པའི་གྲོས་ཚོགས་འོག་མས་བུ་ལོན་གྱི་ཚད་སྤར་བ་དང་མཉམ་དུ་གཞུང་གྲོན་ཉུང་དུ་གཏོང་རྒྱུ་དེའི་ནང་ནས་སྲིད་འཛིན་བྷའི་ཏན་གྱི་ལས་དོན་གལ་ཆེན་རྣམས་ཕྱིར་འཐེན་གནང་པའི་ཁྲིམས་འཆར་གཏན་འབེབས་གནང་ཡོད་པ་རེད། སྤྱིར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱུན་དུ་དབུས་གཞུང་གི་བུ་ལོན་གཡར་རྒྱུའི་ཚད་གཏན་འབེབས་བྱེད་བཞིན་ཡོད། ད་དུང་སྐབས་རེ་གྲོས་ཚོགས་ཀྱིས་ཆོག་མཆན་གནང་ཚར་བའི་ལས་གཞིའི་ཆེད་དུ་འགྲོ་གྲོན་གཏོང་ཆེད་བུ་ལོན་སྤར་གྱི་ཡོད་པ་རེད། ནོར་མཛོད་དྲུང་ཆེ་ཇེ་ནེད་ཡེ་ལེན་དང་སྲིད་བྱུས་མཁས་པ་གཞན་གྱིས་བུ་ལོན་ལ་ཚད་བཟོས་ཡོད་པ་དེ་ཡིས་ཐག་གཅོད་བྱས་ཚར་བའི་ཐོག་ལ་གཞུང་གི་འགྲོ་སྟངས་མགོ་རྙོག་ཅན་ཆགས་ཀྱི་ཡོད་པར་བརྟེན་ཚད་མེད་པ་བཟོ་དགོས་ཀྱི་རེད་ཅེས་གསུང་གི་ཡོད་པ་རེད། Sit down, negotiate. མཉམ་དུ་འཛོམས་ནས་གྲོས་མོལ་བྱས་ནས་དཀའ་ངལ་དེ་སེལ་དགོས་ཀྱི་རེད། ངས་ཟེར་ཡག་ལ་ཨ་མི་རི་ཀའི་མི་མང་གི་སྤྱི་ཚོགས་བདེ་དོན་གྱི་ལས་འཆར་དཔེར་ན་རྒས་ཕོགས་ངེས་གཏན་མེད་པ་ཆགས་ན་ངོས་ལེན་བྱེད་ཀྱི་མ་རེད། ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀྱི་གྲོས་ཚོགས་འཐུས་མིའི་དབར་ལ་བུ་ལོན་གྱི་ཚད་སྤར་རྒྱུར་གྲོས་མཐུན་བྱུང་མ་ཐུབ་ན། སྤྱི་ཟླ་6་པ་ནས་བཟུང་གཞུང་གི་འགྲོ་སོང་གཏོང་མི་ཐུབ་པ་ཆགས་པའི་རྗེས་ལ་དཔལ་འབྱོར་ཁྱོན་ཡོངས་ལ་གནོད་སྐྱོན་ཆེན་པོ་ཐེབས་པའི་རྒྱུ་ཆགས་རྒྱུ་རེད་ཅེས་གསུང་གི་ཡོད་པ་རེད། Will lead to higher interest rates. དེའི་རྐྱེན་གྱིས་སྐྱེད་ཀ་མཐོ་རུ་འགྲོ་རྒྱུ་དང་བུ་ལོན་འཛིན་བྱང་གི་སྐྱེད་ཀ་མཐོ་རུ་འགྲོ་རྒྱུ། ཁང་པའི་བུ་ལོན་ཧ་ཅང་འཕར་རྒྱུ་རེད། ངལ་རྩོལ་གྲལ་རིམ་དང་དཔལ་འབྱོར་འབྲིང་རིམ་གྱི་གྲལ་རིམ། རྒན་འཁོགས་ཚོས་རིན་པ་སྤྲད་དགོས་ཆགས་རྒྱུ་རེད། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཕྱོགས་གཉིས་ཀས་བུ་ལོན་གྱི་ཚད་སྤར་གྱི་ཡོད་པ་དང་། སོ་སོའི་ཆབ་སྲིད་ཚོགས་པས་གཞུང་མ་བཟུང་བའི་སྐབས་སུ་དེ་ལམ་དུ་གཏོང་རྒྱུར་ཆ་རྐྱེན་སྟོན་གྱི་ཡོད་པ་རེད། 2011་ལོར་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པ་གྲངས་མང་གིས་བུ་ལོན་གྱི་ཚད་གསར་པ་བཟོ་རྒྱུར་བེད་སྤྱོད་བཏང་སྟེ། དམངས་གཙོ་ཚོགས་པ་ནས་ཡིན་པའི་སྲིད་འཛིན་ཨོ་བྷ་མའི་གཞུང་གི་འགྲོ་གྲོན་ཁག་ཅིག་བཅག་བཅུག་ཡོད་པ་དང་། དེ་དུས་ཆབ་སྲིད་ཚོགས་པ་ཕྱོགས་གཉིས་དབར་གྲོས་མོལ་ལམ་ལྷོང་ཡོང་རྒྱུར་དུས་ཚོད་འགོར་བའི་སྐབས་ལ་གཞུང་གི་འགྲོ་སོང་གཏོང་མི་ཐུབ་པའི་གནས་སྟངས་ལྷག་གྲབས་བྱས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།